༸གོང་ས་མཆོག་གིས་མ་ན་ལི་ཁུལ་དུ་ཆོས་འབྲེལ་མཇུག་སྒྲིལ་བྱུང་བ་དང་བསྟུན། གང་ཉིད་དགུང་ལོ་111་བར་བཞུགས་རྒྱུའི་ཐུགས་ཤུགས་བསྒྲིལ་ནས་ཡོད་པ་བཀའ་གནང་བ། བཞུགས་སྒར་རྡ་རམ་ས་ལར་མཉམ་འབྲེལ་ཁག་15་ཡི་ལོ་འཁོར་འཛིན་སྐྱོང་ཚོགས་ཆེན་ཚོགས་འདུག། རྒྱ་ནག་གཞུང་གིས་བོད་ནང་སྐད་འཕྲིན་ཚོགས་པ་ཁག་ཏུ་བོད་དོན་སྐོར་གནས་ཚུལ་སྤེལ་མཁན་ཚོར་དམ་དྲག་འཛིན་བཟུང་བྱེད་བཞིན་ཡོད་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་དྲུག་པའི་ཚེས་24་དང་ཕྱི་ལོ་2019་ཕྱི་ཟླ་བརྒྱད་པའི་ཚེས་24། རེས་གཟའ་སྤེན་པའི་གཟའ་འཁོར་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུ་ཡོད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་མ་ན་ལི་འོན་མངའ་རིས་གྲྭ་ཚང་དུ་ཆོས་འབྲེལ་ཁག་ལེགས་པར་གྲུབ་ཡོད་ཅིང་། ཕྱི་ཟླ་བརྒྱད་པའི་ཚེས་19་ཉིན་ཨ་མི་རི་ཀའི་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་འཐུས་མི་ཁག་ཅིག་གིས་དམིགས་བསལ་མཇལ་ཁར་བཅར་ཏེ་སྐུ་ཡི་འཕྲོད་བཞེས་བརྟག་དཔྱད་མཇུག་སྐྱོང་ཆེད་ཨ་མི་རི་ཀའི་མི་ནི་སོ་ཊའི་མངའ་ཁུལ་དུ་ཆིབས་བསྒྱུར་ཡོང་བའི་གསོལ་འདེབས་ཞུས་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་འཕྲོད་བཞེས་ཧ་ཅང་ཡག་པོ་ཡོད་པ་དང་། དགུང་ལོ་111་བར་བཞུགས་རྒྱུའི་རྟགས་དང་མཚན་མ་མང་པོ་བྱུང་བ་མ་ཟད། ༸གོང་ས་མཆོག་ནས་ཀྱང་ཐུགས་ཤུགས་བསྒྲིལ་ནས་བཞུགས་ཡོད་པ་བཀའ་ཕེབས་ཡོད་པ་རེད། མཚོ་ཆེན་པོ་ཞིག་ལ་ཡང་རྐྱལ་རྐྱལ་གྱིས་ཤེས་སོང་། ཨ་ནི་དཔལ་ལྡན་ལྷ་མོ་དང་ཨ་ཚོ་སྐད་ཆ་བཤད་བྱས། ཨ་ནི་དཔལ་ལྡན་ལྷ་མོས་ང་ལ་ཡ། ཁྱོད་རང་ཨ་ནི་ལོ་110་སྡོད་པར་ཐེ་ཚོམ་མེད་ཟེར་འདི་གསུངས་སོང་། ཤེས་སོང་། དེ་ང་ཏོག་ཙམ་ཡིད་ཆེས་ཅིག་ཡོད། ཨ་ནི་ངས་དུས་དུས་ལ་ཡ་ཏོག་ཙམ་མོ་འདྲ་རྒྱབ་པའི་ཁ་ཐུག་ལས་ལོ་111་ཕལ་ཆེར་སྡོད་ཡག་གི་དེ་མོ་ལ་བཟང་པོ་ཤ་དགོས་ཀྱི་འདུག་ཤེས་སོང་བ། ད་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད་ཨ། ང་ནི་ང་ཡི་ད་ཚེ་རིང་པོ་སྡོད་ཡག་དེ་ང་རང་ད་ག་ཚོད་སྒེར་གྱི་ཐོག་ནས་ང་རང་ཚེ་རིང་པོ་བྱུང་བསམ་པ་གཅིག་པོ་མེད། བོད་རྒྱ་ཆེའི་མི་མང་དེ་ཡིས་ད་ང་ལ་ཡང་བློ་གཏད་བྱས་བསྡད་ཀྱི་ཡོད་རེད། ད་ལོ་གཅིག་ང་ཡི་གེ་རྒྱ་གར་ཤར་ལ་ཡ་ཨེ་ནི། འགྲོ་ཡ་ཅིག་གནམ་གྲུ་ཞེ་པོ་ཅིག་གཡུགས་སོང་། གནམ་གྲུ་གཡུགས་པའི་ཁ་ཐུག་དེ། ད་ང་རང་ད་མི་གཅིག་རེད་ཁྱད་ཡོད་མ་རེད་དེ་ཡིན་ནའི་ད་བོད་མི་ས་ཡ་དྲུག་ང་བློ་གཏད་བསྡད་ཀྱི་ཡོད་རེད། ད་དེ་ཡིན་དེ་གང་དྲག་བསམ་པ་ཞིག་ང་དྲན་སོང་དུས་ཤེས་སོང་བ། བྱས་ཙང་བོད་རྒྱ་ཆེའི་མི་མང་གིས་ང་ནམ་ཡང་བརྗེད་ཀྱི་ཡོད་མ་རེད་ལ་ངའི་ངོས་ནས་ཡིན་ནའི་ནམ་ཡང་བརྗེད་ཀྱི་མ་རེད། ཨ་ནི་ཁྱེད་རང་ཚོ་ད། བོད་མི་ས་ཁུལ་ག་པར་ཡོད་པ་ཡིན་ནའི་ཚང་མ་ལོ། བོད་གངས་ཅན་པ་ཡིན་བསམ་པའི་ལ་རྒྱ་ཞེན་ཁོག་དད་པ་དམ་ཚིག་གཡོ་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་མ་ནི་སོ་ཊ་ལ་ཡོད་བསྡད་མཁན་ཁྱེད་རང་ཚོ་དེ་བསམ་པ་རྣམ་དག་བྱས་ཧུར་ཐག་བྱས་བྱེད་ཀྱི་ཡོད་རེད། ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་སྡོད་ཨ། ཤེས་སོང་ཨ། རྡ་རམ་ས་ལར་བོད་མིའི་མཉམ་འབྲེལ་ཁག་15་ཡི་ལོ་འཁོར་འཛིན་སྐྱོང་ཚོགས་ཆེན་ཐེངས་19་པ་དེ་འཚོགས་བཞིན་ཡོད་པ་དང་། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བདེ་སྐྱིད་སླར་གསོའི་གཞིས་ཆགས་མཉམ་འབྲེལ་དེ་བཞིན་གསར་འཛུགས་ཞུས་ནས་ལོ་50་འཁོར་བར་བརྟེན། མང་གཙོའི་ཀ་བ་གསུམ་གྱི་འགོ་ཁྲིད་རྣམ་པར་དྲན་རྟེན་སྐུ་བརྙན་ཞིག་ཕུལ་འདུག་ཅིང་། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་མཛད་སྒོའི་ཐོག་མཉམ་འབྲེལ་སྒྲིག་འཛུགས་འདི་མང་གཙོའི་སྒྲིག་འཛུགས་ཀྱི་ཡ་གྱལ་གལ་ཆེན་ཞིག་ཡིན་པས། ས་གནས་འགོ་འཛིན་ལས་ཁུངས་ཁག་དང་མཉམ་ལས་བྱ་དགོས་པའི་ལམ་སྟོན་གནང་འདུག། གནས་ཚུལ་རྒྱས་པ་བློ་བཟང་དགེ་ལེགས་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་སྙན་སྒྲོན་གནང་གི་རེད། བོད་མིའི་སྤྱི་མཐུན་མཉམ་འབྲེལ་དང་ས་གནས་མཉམ་འབྲེལ་ཁག་15འི་འཛིན་སྐྱོང་ཚོགས་ཆེན་ཐེངས་19པ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་23ཉིན་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་གསར་པའི་ནང་དུ་འགོ་འཛུགས་ཀྱིས། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མིའི་མཉམ་འབྲེལ་ཁག་ནི་བོད་མིའི་དཔལ་འབྱོར་དང་སྤྱི་ཚོགས་ཀྱི་ཁེ་ཕན་ངེས་ཅན་ཞིག་བསྒྲུབ་རྒྱུའི་སླད་དུ་རང་དབང་དང་འདྲ་མཉམ་གྱི་སྒོ་ནས་དམངས་གཙོ་ཡིས་སྟངས་འཛིན་བྱས་པའི་ཚོགས་པ་ཞིག་ཡིན་ཞིང་། མཉམ་འབྲེལ་ཚོགས་པ་དེ་ཧ་ཅང་གལ་ཆེ་བརྩིས་ཏེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་དུ་ཡང་ཆ་རྐྱེན་བསྩལ་ཡོད་པ་འགྲེལ་བརྗོད་གནང་བ་དང་འབྲེལ། བོད་མིའི་མཉམ་འབྲེལ་ཚོགས་པ་ཁག་ནི་ས་གནས་འགོ་འཛིན་ཁག་དང་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་དགོས་པ་ལས་རྒྱབ་འགལ་བྱས་ཚེ་ཚུལ་མཐུན་མིན་པ་གསུངས་ཡོད་པ་རེད། ས་གནས་ཁ་ཤས་ལ་ང་ཚོ་རང་སྐྱོང་ཡིན། ས་གནས་འགོ་འཛིན་ལ་གང་ཡང་བསྟུན་དགོས་ཀྱི་མེད་ཟེར་ནས་དཔེ་ལྡོག་ཕྱོགས་རྒྱབ་འགལ་རང་བྱས་ནས་བཞུགས་བསྡད་མཁན། ང་ཚོ་སྤྱི་འཐུས་ཚོ་མར་བཅར་བའི་སྐབས་ལ། ཚོགས་འདུ་ཚོགས་པའི་སྐབས་ལ་ས་གནས་འགོ་འཛིན་འོག་ལ་འགྲོ་དགོས་ཀྱི་མེད་ཟེར་ནས་ཚོགས་འདུ་ལ་མ་བཅར་མཁན་དེ་འདྲའི་ཡོང་གི་འདུག། དེ་ཚོའི་གྲས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག། གང་ཅི་ས་གནས་གང་དང་གང་ཡིན་པ་འདིའི་གི་སྤྱི་ཁྱབ་ལྟ་བུ་འདི་ས་གནས་འགོ་འཛིན་འདི་ཆགས་ཀྱི་ཡོད་རེད། དེ་ཙང་ས་གནས་འགོ་འཛིན་འདིའི་འོག་ལ་གནས་དགོས་ཀྱི་ཡོད་རེད། རང་སྐྱོང་ཡིན་པ་ཡིན་ནའི། དེ་ཙང་དོན་ངོ་མ་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་ཡིན་ན། ས་གནས་གང་དང་གང་གི་མཉམ་འབྲེལ་ཡིན་པ་ཡིན་ནའི་ས་གནས་འདིའི་གི་འགོ་འཛིན་གྱི་ཁྱབ་འོག་ཡིན་པ་འདི་གསལ་པོ་མཁྱེན་པ་གནང་དགོས་རེད། བཅའ་ཁྲིམས་ནང་ཡང་གསལ་པོ་ཡོད་རེད། ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་ལ་དུས་ནས་དུས་སུ་ ལས་དོན་སྙན་ཞུ་ཕུལ་དགོས་ཡ་ལ་སོགས་པ། ཡང་སྐབས་དེར་སྐུ་མགྲོན་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་5་དང་50འི་འཆར་སྣང་གི་དགོངས་དོན་ལྟར། བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་རྒྱུན་སྐྱོང་ཡོང་བར་བོད་མིའི་མཉམ་འབྲེལ་ཁག་ནི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པའི་ཁར། བོད་མིའི་གཞིས་ཆགས་ཁག་ཏུ་བོད་མིའི་འཚོ་བ་སྲ་བརྟན་ཡོང་བར་དེ་སྔ་ཡོད་པའི་ལས་གཞི་ཁག་གིས་འདང་གི་མེད་པར་འཆར་གཞི་གསར་པའི་རིགས་དགོས་གལ་ཆེ་ཞིང་། དེའི་ཐོག་ལ་བཀའ་ཤག་ནས་མཐུན་སྦྱོར་རོགས་རམ་གང་ཐུབ་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། གོང་ས་མཆོག་ནས་དུས་རྟག་ཏུ་ང་ཚོ་གཞིས་ཆགས་སྲ་བརྟན་ཡོང་དགོས་ཀྱི་རེད། ཨ་ནི་དེ་དག་མཉམ་འབྲེལ་དེ་གིས་ག་འདྲ་བྱེད་དགོས་འདུག་ཞེས་བྱས་བཀའ་སྩལ་ཕེབས་ཀྱི་འདུག་ལ། མཉམ་འབྲེལ་ཚོགས་ཅིག་དགའ་ལྡན་ཕོ་བྲང་ནས་རེད་ལ། ཨ་ནི་བཀའ་ཤག་ནས་ཕྱག་རོགས་གནང་དགོས་ཀྱི་ཡོད་པའི་ལམ་སྟོན་ཕེབས་ཀྱི་འདུག་དེ་ཡིན་དུས་སྐབས་ལ་ད་ལྟ་བར་དུ་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་གང་ཐུབ་ཅི་ཐུབ་གནང་བཞག་པ་ཅིག་ཡོད་ལ། ཨ་ནི་མ་འོངས་པ་ཡིན་ནའི་ཡང་མཐུན་འགྱུར་བྱ་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོའི་ཐོག་ནས་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡ་ཡིན་ལགས། ཡང་སྐབས་དེར་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱིས་ཕྱི་ལོ་2018-19ལོ་ཡི་རྩིས་ཁོངས་ནས་ས་གནས་མཉམ་འབྲེལ་ཁག་15ཡོད་པ་ཚང་མར་ཧིན་སྒོར་འབུམ་གཉིས་རེ་གནང་ཡོད་པའི་ཁར། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་རྣམ་རྒྱལ་ཚེ་རིང་ལགས་ནས་ཀྱང་བོད་མིའི་མཉམ་འབྲེལ་གྱི་གནས་སྟངས་ནི་ལོ་རེ་བཞིན་བཟང་དུ་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ང་ཚོའི་ངོས་ནས་མཉམ་འབྲེལ་ངོས་ནས་ཀྱི་གནས་སྟངས་ལ་སྤེལ་བའི་སོ་སོའི་མཉམ་འབྲེལ་ལ་གནས་སྟངས་སྤེལ་བའི་ཀྱི་མཐུན་རྐྱེན་ལོ་རེ་ལ་ལོ་རེ་ང་ཚོ་བཟང་དུ་འགྲོ་གི་ཡོད་བསམ་པ་ཅིག་ང་ཚོ་རང་བཞིན་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། གཞན་ཡང་རྒྱ་གར་བྱང་ཤར་མེའོ་ཆོས་འཕེལ་གླིང་བོད་མིའི་མཉམ་འབྲེལ་ཚོགས་པའི་དྲུང་ཆེ་བསྟན་འཛིན་རབ་འབྱོར་ལགས་ནས་མེའོ་ཆོས་འཕེལ་གླིང་གཞིས་ཆགས་སུ་ཇ་ཤིང་འདེབས་འཛུགས་གནང་སའི་ཁོར་ཡུག་ཡག་པོ་ཡོད་པར་བརྟེན། ཨ་རིའི་གཞུང་གི་རོགས་སྐྱོར་འོག་ས་ཁུལ་འདིར་ཇ་ཡི་བཟོ་གྲྭ་ཞིག་གསར་འཛུགས་གནང་རྒྱུ་ཡིན་པ་ཁོང་གིས་འགྲེལ་བརྗོད་གནང་གི་འདུག། ཇ་གི་ཞིང་ཁ་དེ་དཔེ་མ་སྲིད་ཀྱི་ཡག་པོ་ཡོང་བའི་གི་ཅིག་ཁོར་ཡུག་ཆགས་བསྡད་ཀྱི་ཡོད་རེད། ད་འདི་མི་ཚང་30་གྲངས་ཀྱི་ད་ཁྱོན་བསྡོམས་ནས་ཨེ་ཀ་160ང་རང་ཚོ་བཏབ་བཞག་ཡོད་རེད། ད་འདི་ད་དཔལ་ལྡན་སྲིད་སྐྱོང་གིས་གསུངས་པ་དེ་ད་མ་འོངས་པ་ཡོང་རྒྱུ་ལ་ད་ཟླ་བ་6གི་ནང་ལོགས་ལ་ཨ་ནི་མེའོ་ཆོས་འཕེལ་གླིང་བོད་མི་མཉམ་འབྲེལ་གྱི་འོག་ནས་ད་འདི་ག་ཚོད་USAIDགི་ད་རོགས་སྐྱོར་གྱི་ཐོག་ནས་ད་ཇ་ཡི་བཟོ་གྲྭ་ཅིག་ང་རང་ཚོ་བཙུགས་ཡ་གི་ད་ང་ཚོ་MOUསའིན་རྒྱག་གི་ཌ་རཕ་ཅིག་ང་རང་ཚོ་འགྲོ་བསྡད་ཡོད་རེད། ད་འདི་ང་རང་ཚོ་ཞིང་པ་ཁོ་རང་ཚོ་ལ་ཁེ་ཕན་ཡོང་ཡ་ཆེད་དུ་གཅིག་བྱས། གཉིས་པ་འདི་ང་རང་ཚོ་ཚོང་འབྲེལ་དེ་མཉམ་འབྲེལ་གྱི་ཚོང་འབྲེལ་དང་དཔལ་འབྱོར་འདུ་འགོད་དེ་ཡག་པོ་ཡོང་ཡ་གི་ཆེད་དུ་ད་ང་ཚོ་བཟོ་གྲྭ་འདི་བཙུགས་གནང་གི་ཡོད་ཟེར་ལ་འདི་ཅིག་ཞུ་ཡ་ཡིན། བོད་མིའི་མཉམ་འབྲེལ་ཁག་15ཡི་འཛིན་སྐྱོང་ཚོགས་ཆེན་19དེ་བཞིན་ཉིན་གསུམ་རིང་འཚོགས་རྒྱུ་ཡིན་འདུག་པ་དང་། མཉམ་འབྲེལ་15ཡི་ལོ་འཁོར་ལས་བསྡོམས་དང་རྩིས་ཁྲ་སོགས་ཀྱི་ཐོག་ལ་བགྲོ་གླེང་དང་ཞིབ་འཇུག་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་ཚོང་ཁང་གསར་པ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ནས་ཡིན། རྒྱ་གར་དབུས་ཀྱི་མ་དྷྱ་པྲ་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་བ་བུལ་གོར་ཕྱི་ཚེས་21ཉིན་དགུང་གྲངས་89ལ་ཕེབས་པའི་དུས་སྐབས་སུ། གྲོང་ཁྱེར་བྷོ་པཱལ་གྱི་ནར་མ་དཱ་སྨན་ཁང་དུ་དགོངས་པ་རྫོགས་པའི་གནས་ཚུལ་བྱུང་བ་ལྟར། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། འདས་པོའི་བུ་ཕྲུག་ལ་ཐུགས་གསོའི་ཕྱག་བྲིས་ཤིག་སྩལ་གནང་བའི་ནང་། ཁྱེད་ཀྱི་པཱ་ལགས་དམ་པ་དེ་ཡིས་མངའ་སྡེའི་མང་ཚོགས་དང་ཁྱབ་ཁོངས་ས་གནས་ཀྱི་མང་ཚོགས་ལ་ཆབ་སྲིད་ཀྱི་ཞབས་འདེགས་རླབས་ཆེན་ཞིག་སྒྲུབ་བཞིན་ཡོད་པ་དང་། ཆབ་སྲིད་པ་དྲང་ཚུགས་ལྡན་པ་ཞིག་ཏུ་ངོས་འཛིན་ཞུ་གི་ཡོད་པ་སོགས་འགྲེལ་བརྗོད་གནང་སྟེ་ཆེ་བསྟོད་ཞུས་གནང་འདུག། རྒྱ་ནག་གཞུང་གིས་བོད་ནང་སྐད་འཕྲིན་ཚོགས་པ་ཁག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་སྐོར་གནས་ཚུལ་སྤེལ་མཁན་ཚོར་དམ་དྲག་འཛིན་བཟུང་བྱེད་བཞིན་ཡོད་པ་དང་། དེ་ཡང་བར་ལམ་ཕྱི་ཟླ་5པ་ནས་བཟུང་རྒྱ་ནག་གཞུང་གིས་སྐད་འཕྲིན་དང་འབྲེལ་བའི་བརྡ་ཐོ་གསལ་བསྒྲགས་སྤེལ་བའི་ནང་། མི་སོ་སོས་རང་གི་ཁ་ལ་བདག་པོ་རྒྱག་དགོས་པ་དང་། རང་གི་ལག་པར་བདག་པོ་རྒྱག་དགོས་པ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེའི་སྐོར་གནས་ཚུལ་བཀོད་པ་དང་སྐད་འཕྲིན་ཚོགས་པའི་ནང་འཁོན་འཛིན་དང་འཁྲུག་འཛིང་བྱེད་པ་བཅས་ལ་གཟབ་གཟབ་བྱེད་དགོས་པ། འདི་ཚོ་ཁྲིམས་འགལ་ཡིན་པ་དང་། སྐད་འཕྲིན་ལ་དུས་ཡུན་ཆུ་ཚོད་24འི་རིང་རྒྱ་ནག་གཞུང་གིས་སོ་ལྟ་བྱས་ཡོད་པ་ཡང་གསལ་བཤད་བྱས་པ་བོད་ནང་གི་བོད་མི་ཞིག་གིས་དྲ་ལམ་ཐོག་ཏུ་འགྲེལ་བརྗོད་བྱས་འདུག། གནས་ཚུལ་དེ་ཚོ་ཁུངས་ལྡན་ཡིན་མིན་བོད་ནང་ལ་རྒྱུས་ལོན་བྱས་པར། ཉེ་ལམ་བོད་མདོ་སྨད་ཕྱོགས་སུ་ས་གནས་ཁ་ཤས་ནང་སྐད་འཕྲིན་གྱི་ལམ་ནས་བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་རེ་ཕར་བསྐུར་ཚུར་བསྐུར་བྱས་པ་ལ་བརྟེན་ནས་ས་གནས་ཉེན་རྟོག་པས་གློ་བུར་འཛིན་བཟུང་གིས་ཉིན་གྲངས་10ཡི་རིང་ལ་གཅར་རྡུང་བྱས་པའི་གནས་ཚུལ་ལྷག་ཡོད་པ་བོད་ནང་གི་བོད་མི་གཞན་ཞིག་གིས་ར་སྤྲོད་གནང་ཡོད་པ་རེད། བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་ཨང་20པ་སྟེ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་དོན་གཅོད་འཕོ་འགྱུར་དང་འབྲེལ་བའི་གནས་ཚུལ་ཐད་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་བརྒྱུད་བཀའ་ཤག་གིས་ཁོང་ལ་མ་ཉེས་ཁ་གཡོག་བྱས་ལུགས་ཀྱི་ཁྲིམས་གཏུག་གནང་བའི་གྱོད་གཞིའི་ཐད་ཞིབ་དཔྱོད་མཐའ་མའམ་དངོས་དོན་བརྒྱད་པའི་ཐོག་ཕྱི་ཟླ་8པའི་ཚེས་21ཉིན་ཉན་ཞིབ་ཡོངས་སུ་གྲུབ་ནས་བཅད་ཁྲ་གཏོང་རྒྱུ་ལས་ལྷག་མེད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བྱང་ཨ་མི་རི་ཁ་གི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་གིས་དོན་གཅོད་དུ་འཕོ་འགྱུར་དང་འབྲེལ། སྲིད་སྐྱོང་བློ་བཟང་སེང་གེ་བརྒྱུད་དེ་བཀའ་ཤག་གིས་ཁོང་ལ་མ་ཉེས་ཁ་གཡོག་བྱས་ལུགས་ཀྱི་ཁྲིམས་གཏུག་གནང་བ། ཡོངས་གྲགས་ཁ་མཆུ་ཨང་20པ་ཞེས་འབོད་པར་དངོས་དོན་བརྒྱད་དང་ཁྲིམས་དོན་གཉིས་ཡོད་པ་ལས། བཞུགས་སྒར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་སྤྱི་ཟླ་8པ་གི་ཚེས་པ་21ཉི་མ། དངོས་དོན་ཨང་8པ་གི་ཐོག་གི་ཁ་མཆུ་དེའི་མཐའ་མའི་ཞིབ་དཔྱོད་ཉན་ཞིབ་གནང་ཡོད་ཅིང་། དེ་ལ་རྩོད་ལན་པ་བཀའ་ཤག་གིས་ཞུ་སྦྱོར་བ་སྤེན་པ་ཚེ་རིང་བཀའ་ཤག་གིས་ཡིད་ཆེས་བློས་འགེལ་མི་ཐུབ་པ་གི་གནས་སུ་གྱུར་བ་དང་། བཀའ་ཤག་གི་ཐུགས་རེ་ལྟར་ལས་དོན་སྒྲུབ་མ་ཐུབ་པ། འཛིན་སྐྱོང་བྱ་དཔོན་ནང་གི་གོ་རིམ་ལྟོས་མེད་གནང་བ་བཅས་ཀྱི་ཉེས་འཛུགས་ཁུངས་སྐྱེལ་ཡོང་ཐབས་སུ། ཞུ་སྦྱོར་བས་དོལ་རྒྱལ་རྗེས་འབྲང་བ་གི་གནས་ཚུལ་མཁོ་སྒྲུབ་འཐུས་ཤོར་དང་། ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་གི་གནས་ཚུལ་སྲིད་སྐྱོང་གིས་ལམ་སྟོན་གསལ་བཤད་གང་གནང་བ་ལ་གོ་ལྡོག་ཏུ་བྱས་ཏེ། བྱ་དཔོན་ནང་གི་གོ་རིམ་ལྟོས་མེད་བྱས་པ་སོགས་རྩོད་བཤད་བྱས་པར། ཞུ་སྦྱོར་བས་དོལ་རྒྱལ་རྗེས་འབྲང་གི་སྐོར་གསང་གནས་ཡིན་པའི་འགྲོ་སྟངས་ཀྱི་ཐོག་ནས་བདེ་སྲུང་ལ་ཞུས་པ་མ་གཏོགས། གནས་ཚུལ་གཞན་ཚང་མ་ཕྱི་དྲིལ་ལས་ཁུངས་སུ་ཕུལ་གྱི་ཡོད་པ་དང་། ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་དེ་སྲིད་སྐྱོང་གིས་སློག་དགོས་མ་རེད་ཅེས་གསུངས་པར། ཐོག་མ་ཉིད་ནས་སློག་དགོས་རེད་ཅེས་ལབ་མྱོང་མེད། འོན་ཀྱང་སྒྲིག་འཛུགས་ཀྱི་ཆེ་མཐོང་དང་གོང་ས་མཆོག་གི་མཚན་མཐོང་ལ་བསམ་སྟེ། ནང་ཁུལ་ཚོགས་འདུ་གི་སྟེང་ཞུས་པ་ཡིན་ལུགས་རྩོད་བཤད་བྱས་ཡོད་པ་རེད། མཐའ་དོན་རྩོད་ལན་པ་བཀའ་ཤག་གིས་བོད་མིའི་སྤྱི་ཚོགས་བདེ་འཇགས་དང་བོད་མི་ནང་ཁུལ་ཆིག་སྒྲིལ་ལ་དོ་ཕོག་མི་འགྲོ་ཆེད། ཁ་མཆུའི་དཔྱ་ཁྲལ་གང་འདྲ་ཟིག་བཏང་ན་ཡང་། སོ་སོ་ལ་དགོས་འདུན་གྱི་རིགས་གཅིག་ཀྱང་འདོན་རྒྱུ་མིན་པ་གསལ་བཤད་གནང་གི་འདུག། བཀའ་ཤག་ངོས་ནས་བོད་པའི་སྤྱི་ཚོགས་བདེ་འཇགས་ཡོང་ཡས་དང་། བོད་པ་གི་ནི་ནང་ཁུལ་གྱི་ཆིག་སྒྲིལ་ལ་དོ་ཕོག་མི་འགྲོ་ཡས་ཀྱི་ཆེད་དུ། ཨ་ནི་ཁ་མཆུ་འདི་ཐག་བཅད་ཡས་དེ་མ་གཏོགས། དེ་ལ་དགོས་འདོད་རོགས་ཅིག་བསྟན་བྱས་སོ་སོ་གི་ཁེ་ཕན་རོགས་ཅིག་སྒྲུབ་ཡས། སོ་སོ་ལ་ད་ཅི་དགོས་འདོད་ཟེར་དུས་སོ་སོ་ལ་དགོས་ཡོད་ལོ་རེད་བ། དེ་རིགས་དེ་མེད། གཅིག་ག་མེད་ཅེས་བྱས་ཞུས་ཡོད་རེད། ད་ཁ་མཆུ་གི་དཔྱ་ཁྲལ་དེ་ག་འདྲ་འདྲ་ཅིག་ཡོང་ན་ཡང་དགོས་འདོད་ལ་འགྱུར་བ་འགྲོ་མ་རེད། བཀའ་ཤག་གི་དགོས་འདོད་ལ་འགྱུར་བ་འགྲོ་མ་རེད། ཡང་ཞུ་སྦྱོར་བས་རང་ཉིད་ལ་སྐྱོན་འཛུགས་དེ་ཚོ་དངོས་བདེན་མིན་པ་ར་སྤྲོད་བྱུང་ན། ཞུ་སྦྱོར་བས་ཁྲིམས་རྩོད་པ་ལ་གུན་གསབ་སྤྲོད་དགོས་པ་ལས། ཞུ་སྦྱོར་བ་རང་ཉིད་ལ་བསྡད་གནས་བསྐྱར་གསོ་དང་གུན་གསབ་སོགས་ཀྱི་དགོས་འདུན་གང་ཡང་འདོན་གི་མེད་པ་རེད། རྩོད་ལེན་པ་འཛིན་སྐྱོང་བཀའ་ཤག་ངོས་ནས་ཨ་ནི་ནོར་འཁྲུལ་ལ་ངོས་ལེན་གྱིས་ཨ་ནི་དགོངས་སེལ་ཞུ་དགོས་པ་དང་། ད་ག་གཞི་བཟུང་གིས་ཨ་ནི་དགོངས་སེལ་ཞུས་པ་དེ་ཨ་ནི་བརྒྱུད་ལམ་ཁག་ལ། གཞུང་འབྲེལ་བརྒྱུད་ལམ་ཁག་ལ་ཡིག་ངག་དབྱིན་བོད་གཉིས་ཀ་ཐོག་ནས་ཨ་ནི་སྟོན་དགོས་པ་ཅིག་དེ་འདྲའི་དགོས་འདུན་ཞུས་ཡོད་རེད། དེ་ནས་དགོས་འདུན་མཐའ་མ་དེ་ཁྲིམས་རྩོད་པ་གུན་གསབ་ཞུས་པ་མ་གཏོགས་ཞུ་སྦྱོར་བ་རང་ཉིད་ལ་ཨ་ནི་རྩ་བའི་བྱས་ན་ཨ་ནི་སྐྱོན་འཛུགས་འདི་གི་དེ་དངོས་བདེན་མ་ཡིན་པ་ཁོང་གིས་ར་སྤྲོད་བྱུང་བ་རེད་བྱས་ན། སྤྱིར་བཏང་བྱས་ན་ཨ་ནི་ལས་གནས་བསྐྱར་གསོ་ཅིག་ཨ་ནི་དེ་འདྲ་ཞུ་གི་ཡོད་རེད། དུས་རྒྱུན་དུ་ནས། ཡིན་ནའི་ད་ལྟའི་ཁ་མཆུ་འདི་ནང་ལ་ཞུ་སྦྱོར་བ་རང་ཉིད་ལ་ལས་གནས་བསྐྱར་གསོ་དགོས་ཡོད་ཟེར་ནས་དགོས་འདུན་ཞུས་ཡོད་མ་རེད། ད་ག་ནང་བཞིན་ཞུ་སྦྱོར་བ་རང་ཉིད་ལ་གུན་གསབ་དགོས་ཡོད་ཟེར་ནས་དགོས་འདུན་ཞུས་ཡོད་མ་རེད་ཟེར་ཏེ་ཞུས་ཡིན། ཁ་མཆུ་ཨང་20པ་གི་མཐའ་མའི་ཐག་གཅོད་དངོས་དོན་བརྒྱད་པ་གི་ཐོག་སྙན་ཞུ་གནང་སྐབས་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གིས། ད་རེས་ཉི་མ་12གི་རིང་ཞིབ་དཔྱོད་གནང་དོན་གྱི་རྒྱུ་མཚན་ནི་ཕྱོགས་གཉིས་ཀ་ལ་དུས་ཚོད་འདང་ངེས་ཟིག་རག་པ་གི་ཆེད་དུ་ཡིན་པ་དང་། ད་ཆ་ཕྱོགས་གཉིས་ཀ་གི་སྐད་ཆ་བཤད་པ་ཡོངས་རྫོགས་ཡིག་ཐོག་ཕབ་ནས་ཞིབ་དཔྱོད་བྱས་པ་བརྒྱུད། དཔྱ་ཁྲལ་གཏོང་རྒྱུ་ལས་ལྷག་མེད་པ་དང་། དཔྱ་ཁྲལ་གཏོང་བའི་གནས་སྐབས་སུ། ཞུ་སྦྱོར་བ་དང་རྩོད་ལན་པ་གཉིས་ཀ་དངོས་སུ་ཕེབས་མ་ཐུབ་ཀྱང་། ཁྲིམས་རྩོད་པ་ཕེབས་འཐུས་ཆོག་པ་གི་གསལ་བཤད་ཡང་གནང་གི་འདུག། བཞུགས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་རྒྱལ་ས་སྦེང་ལོར་གྱི་ཁྲིས་གཙུག་ལག་སློབ་གྲྭ་ཆེན་མོའི་ནང་། སློབ་མ་བསྟན་འཛིན་བུ་ཁྲིད་ལགས་སུ་སློབ་ཐོན་སློབ་པ་རྩེ་ཕུད་དང་། སློབ་སྦྱོང་དྲག་གྲས་ཀྱི་གཟེངས་རྟགས་ཁག་གཉིས་ཐོབ་ཡོད་པ་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་གྲོང་སྡེ་ཨེས་ནང་ནས་ཡིན་པའི་བུ་མོ་བསྟན་འཛིན་བུ་ཁྲིད་ལགས་སུ། ཕྱི་ལོ་2017ནས་19བར་གཙོ་བོ་དབྱིན་ཇིའི་སྐད་ཡིག་ཐོག་གཙུག་ལག་སློབ་ཁང་དེ་ཡི་ནང་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་སྟེ། གཟེངས་རྟགས་ཁག་གཉིས་ཐོབ་པར། ཁོང་གི་ཕ་མའི་ལམ་སྟོན་ལྟར་སློབ་སྦྱོང་ལ་སྤྲོ་སྣང་ཡོད་པའི་ཐོག་འབད་བརྩོན་གང་ཐུབ་བྱས་ཏེ། འདི་ལྟ་བུའི་གྲུབ་འབྲས་སོན་པ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བོད་མིའི་སྒྲིག་འཛུགས། ད་ག་ནང་བཞིན་ནང་མི་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ད་ཆ་ལོ་ན་23ལ་སོན་པའི་བུ་མོ་བསྟན་འཛིན་བུ་ཁྲིད་ལགས། ད་ལྟའི་ཆར་IBMབཟོ་ཚོང་ཁང་ནང་ཕྱག་ལས་གནང་བཞིན་ཡོད་པ་དང་། མ་འོངས་པར་ཨ་མི་རི་ཀའི་ནང་སློབ་སྦྱོང་གནང་སྟེ། བོད་དོན་དང་འབྲེལ་བའི་དབྱིན་ཡིག་གི་རྩོམ་པ་པོ་ཞིག་ཆགས་རྒྱུའི་དམིགས་ཡུལ་འཛིན་བཞིན་ཡོད་པ་རེད་འདུག། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་ལོ་600འཁོར་བའི་རྒྱལ་སྤྱིའི་ལོར་སྲུང་བརྩི་ཞུ་བཞིན་པའི་དུས་འདིར། ལ་དྭགས་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གིས་གོ་སྒྲིག་ཞུས་ནས། དགེ་ལྡན་པའི་བྱུང་རབས་དང་ལྟ་སྒོམ་སྤྱོད་གསུམ་གྱི་ཐོག་ལ་བགྲོ་གླེང་ཚོགས་འདུ་ཞིག་ཕྱི་ཟླ་8པའི་ཚེས་21ནས་24བར་ཚོགས་གནང་ཡོད་ཅིང་། དབུ་འབྱེད་མཛད་སྒོའི་ཐོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་ལ་དྭགས་ཀྱི་མཁན་བླ་འདུས་མང་ཡོངས་ལ། ཁུལ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་བསྔགས་བརྗོད་གནང་གི་ཡོད་པ་བཞིན། ཧི་མ་ལ་ཡའི་ས་ཁུལ་གཞན་དང་མ་འདྲ་བར། ཆོས་ལ་དད་པ་དང་དོན་གཉེར་སློབ་སྦྱོང་གནང་བཞིན་པ་ནི་བསྔགས་བརྗོད་ཀྱི་ཡུལ་ཡིན་པར་གསུངས་ཤིང་། ལྷག་པར་དུ་དགེ་བཙུན་ཙམ་མ་ཡིན་པར་ཁྱིམ་པ་ཕོ་མོ་ཚོས་ཀྱང་ནང་ཆོས་ལ་དོ་སྣང་དང་བརྩོན་འགྲུས་བྱེད་སྟངས་དེ་བཞིན་མུ་མཐུད་ནས་རྒྱུན་སྐྱོང་དགོས་པར་ལམ་སྟོན་གནང་ཞིང་། ལ་དྭགས་ཁུལ་ནས་གདན་ས་ཁག་ཏུ་གྲྭ་རྒྱུན་འཛུལ་ཞུགས་ལ་ཞབས་འདེགས་གང་ཙམ་བསྒྲུབས་ཡོད་པར་བསྔགས་བརྗོད་ཀྱང་གནང་ཡོད་པ་རེད། ང་ཚོ་གདན་ས་གསུམ་བཀྲ་ཤིས་ལྷུན་པོ་རྒྱུད་གྲྭ་སྟོད་སྨད་གང་ཅིའི་ཐོག་ལ་བོད་པ་གི་ད་གནས་སྟངས་སྐྱོ་བོ་དེའི་ཁ་ཐུག་དེ་ལ་བོད་ནས་ཨ་ནི་དེར་གྲྭ་རྒྱུན་ཡོང་ཡ་དཀོན་པོ་ཡོད་པའི་ཁ་ཐུག་དེ་ལ་ཨ་ནི་དེར་ལ་དྭགས་ནས་མར་གྲྭ་རྒྱུན་མང་པོ་ཅིག་ཕེབས་བྱས། ང་རང་ཚོ་ད་ལྟ་ བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ད་ལ་དྭགས་ཀྱི་མི་སྡེ་མང་ཕལ་ཆེར་གྱི་དཔེ་ཞེ་དྲག་མང་པོ་ཞིག་བྱུང་བྱས་ད་ལྟ་ཡིན་ན་ཡང་དེ་ལྟ་འདི་རུ་ཡོད་པ་རེད། དཔེ་མི་སྲིད་པ་ཡག་པོ་བྱས། ད་རེས་ཀྱི་བགྲོ་གླེང་འདིའི་ཐོག་ལ་འབྲི་གུང་བཀའ་བརྒྱུད་ཀྱི་བླ་མ་རྟོགས་ལྡན་རིན་པོ་ཆེ་མཆོག་དང་། རྙིང་མའི་བླ་མ་ཨོ་རྒྱན་རིན་པོ་ཆེ་མཆོག་ལ་དྭགས་རི་རྫོང་ཡར་རྒྱས་ལྷན་ཚོགས་ཀྱི་ཤེས་ཡོན་འགན་འཛིན་དང་ནང་པ་ཚོགས་པ་དང་ལ་དྭགས་དགོན་ཚོགས་བཅས་ཀྱི་སྐུ་ཚབ་བཅས་ཕེབས་བཞུགས་གནང་ཞིང་། དཔེ་ཐུབ་དགོན་པ་དང་བ་ཀུ་ལ་རིན་པོ་ཆེའི་བླ་བྲང་ནས་དགའ་ལྡན་ཁྲི་རིན་པོ་ཆེར་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་གནང་འདུག་དེའི་ཐད་རྒྱ་གར་དབུས་གཞུང་ནང་པའི་རིག་གནས་གཙུག་ལག་སློབ་གཉེར་ཁང་གི་འགན་འཛིན་དགེ་བཤེས་དཀོན་མཆོག་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་ཡག་ལ། ཁོང་ཚོ་བོད་ཀྱི་ཐུན་མོང་གི་ཐོག་ནས་ཨ་ནི་དགེ་ལྡན་གྱི་བསྟན་པ་ད་དར་ཞིང་རྒྱས་ཀྱི་ཆེད་དུ་ཨ་ནི་འདི་ཡི་བསྟན་འཛིན་སྐྱེས་བུ་སྐྱེས་ཆེན་དམ་པ་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ག་ནང་བཞིན་འཇམ་མགོན་རྒྱལ་བའི་ཡུལ་དགའ་ལྡན་ཁྲི་རིན་པོ་ཆེ་སྐུ་མདུན་ད་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཆེད་དུ་ད་བརྟན་བཞུགས་ཤིག་བསྟར་འབུལ་ཞུས། མཛད་རིམ་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་། ཧོང་ཀོང་ནང་དུ་གཞི་རྒྱ་ཆེ་བའི་མང་ཚོགས་ཀྱི་ངོ་རྒོལ་ལས་འགུལ་བསྟུད་མར་སྤེལ་བཞིན་ཡོད་པ་དེ་ཡིས། ཧོང་ཀོང་ནང་དུ་སིལ་ཚོང་དང་ཡུལ་སྐོར་སྤྲོ་འཆམ་གྱི་ཚོང་ལས་སོགས་ཕྱོགས་ཡོངས་ནས་ས་གནས་ཀྱི་དཔལ་འབྱོར་ལ་དོ་ཕོག་ཆེན་པོ་བྱུང་བཞིན་ཡོད་ཅིང་། རྒྱ་ནག་གིས་ཧོང་ཀོང་ནང་གི་དབྱིན་ཇིའི་གཞུང་ཚབ་ཀྱི་ལས་བྱེད་སའི་མོན་ཊེང་མན་ཀིད་འཛིན་བཟུང་བྱས་པར་པེ་ཅིན་གཞུང་གིས་ངོས་ལེན་བྱས་པའི་རྗེས། ཁ་ན་ཌའི་གཞུང་གིས་ཧོང་ཀོང་ནང་དུ་ཡོད་པའི་གཞུང་ཚབ་ཀྱི་ལས་བྱེད་པ་ཚོ་གྲོང་ཁྱེར་གྱི་ཕྱི་རོལ་དུ་བསྐྱོད་མི་ཆོག་པའི་བཀོད་ཁྱབ་བཏང་གནང་ཡོད་པ་རེད། ཡང་རེས་གཟའ་པ་སངས་ཉིན་ཧོང་ཀོང་གི་རྩིས་པ་ཚོས་དམངས་གཙོར་རྒྱབ་སྐྱོར་གྱི་ཚུལ་དུ་ཞི་རྒོལ་ནང་ཞུགས་པ་དང་། ངོ་རྒོལ་བའི་གྲས་ནས་ས་ར་ཝོང་གིས་རྩིས་པ་ཚོ་ནམ་རྒྱུན་རྩིས་ཁྲར་མ་གཏོགས་དེ་ཙམ་དོ་སྣང་བྱེད་ཀྱི་མེད་ཀྱང་། ད་ཆ་ཁ་བཙུམ་ནས་སྡོད་ཐབས་མེད་པ་ཞིག་ཏུ་གྱུར་ཡོད་པར་འགྲེལ་བརྗོད་གནང་འདུག་ལ། རེས་གཟའ་པ་སངས་ཉིན་ཧོང་ཀོང་མི་མང་འབོར་ཆེན་ལག་གདང་སྦྲེལ་ནས་ངོ་རྒོལ་རྣམ་པ་མི་འདྲ་བ་ཞིག་ཏུ་འགྱུར་བཞིན་ཡོད་པ་རེད། ད་ལྟའི་ཧོང་ཀོང་ངོ་རྒོལ་གྱི་ལས་འགུལ་དེ་ཡི་མཇུག་སྒྲིལ་ག་འདྲ་ཡོང་མིན་འཛམ་གླིང་ཚང་མས་དོ་སྣང་བྱེད་གཞི་ཞིག་ཏུ་གྱུར་ཡོད་པས། རྒྱ་ནག་གཞུང་གིས་དངོས་སུ་དྲག་གནོན་ཚབས་ཆེན་བྱེད་འགོ་བཙུགས་མེད་ཀྱང་། ལས་འགུལ་དེ་ལ་ཟིང་འཁྲུག་དང་འཇིགས་སྐུལ་སོགས་ཀྱི་ངོ་བོར་ངོས་འཛིན་བྱས་ཡོད་ཅིང་། གཞུང་ཕྱོགས་ནས་ཡུ་ཊུབ་དྲ་རྒྱ་མང་པོ་རྫུན་བཟོ་བྱས་པའི་གནས་ཚུལ་དེ་འདྲ་ཐོན་ནས། དམངས་གཙོར་དགའ་ཞེན་ཆེ་བའི་མང་ཚོགས་ནས་རྒྱ་ནག་གཞུང་གི་གཡོ་ཇུས་འགྲིག་མི་ཡོང་ངམ་སྙམ་པའི་ཞེད་སྣང་བྱེད་གཞིར་གྱུར་ཡོད་པ་རེད། གང་ལྟར་ད་ལྟའི་ཆར་ཧོང་ཀོང་ནང་དུ་ཞི་རྒོལ་གྱི་ངོ་བོ་དང་ཁ་ཕྱོགས་ལ་འགྱུར་བ་བྱུང་སྟེ། ཉེས་ཅན་པ་དང་དོགས་ཡོད་རྩིས་སྤྲོད་ཀྱི་ཁྲིམས་གཞིའི་གནད་དོན་དེ་ཧོང་ཀོང་ནང་དུ་རང་དབང་ཚད་གཞི་མཐོ་བ་དགོས་པའི་དགོས་འདུན་ཞིག་ཏུ་འགྱུར་བཞིན་ཡོད་པ་རེད། དེའི་སྐོར་བསྟན་འཛིན་བདེ་སྐྱིད་ལགས་དང་རྟ་མགྲིན་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་ལ་གཟིགས་རོགས་གནང་། རྩ་བའི་ཧོང་ཀོང་ནང་ཐེངས་འདིའི་ཞི་བའི་ངོ་རྒོལ་བྱས་ནས་གཟའ་མཇུག་ཐེངས་11པ་དེ་ཆགས་ཀྱི་འདུག་ལ། ལས་འགུལ་འགོ་ཁྲིད་ཚོགས་ཆུང་གིས་སྤྱི་ཟླ་8པའི་ཚེས་18རེས་གཟའ་ཉི་མའི་ཞི་བའི་ངོ་རྒོལ་ནང་ཧོང་ཀོང་གི་མི་མང་ས་ཡ་1070000ཙམ་ནས་མཉམ་ཞུགས་བྱས་ཡོད་པ་བརྗོད་ཀྱི་ཡོད་ཀྱང་། ཧོང་ཀོང་ཉེན་རྟོག་པས་ལས་འགུལ་དེ་ཡི་ནང་མི་མང་11028ཡོད་པ་ཚོད་དཔག་བྱེད་བཞིན་འདུག་རྩ་བའི་ཧོང་ཀོང་གཞུང་ནས་ཁྲིམས་གཞི་དེར་གཏན་འབེབས་བྱུང་ཚེ། ཁྲིམས་གཞི་དེ་ཡི་འོག་ཉེས་ཅན་པ་རྣམས་ཐར་ས་མེད་པ་བརྗོད་ཀྱི་ཡོད་ལ། གསར་འགོད་པ་དང་ཁྲིམས་རྩོད་པ། སྲིད་དོན་པ། དེ་བཞིན་སློབ་ཕྲུག་རྣམས་ནས་གནད་དོན་དེ་ཡི་ཐད་ཐུགས་འཚབ་གནང་བཞིན་འདུག་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་དེ་ད་ལྟའི་ཆར་འཕྲལ་སེལ་ཕྱིར་འཐེན་བྱས་ཡོད་ཀྱང་། གཞི་རྩ་ནས་མེད་པ་བཟོས་མེད་པས། ཧོང་ཀོང་མི་མང་ནས་ཁྲིམས་འཆར་དེ་ནུས་མེད་བཟོ་དགོས་པའི་ངོ་རྒོལ་མུ་མཐུད་གནང་མུས་ཡིན་པ་རེད། ཡང་དེ་མ་ཟད་སྤྱི་ཚོགས་གླེང་སྟེགས་ཊུའི་ཊར་དང་ངོ་དེབ་བཅས་ཀྱིས་ད་རེས་ཧོང་ཀོང་ནང་གི་ལས་འགུལ་སྐོར་ལ་གནས་ཚུལ་རྫུན་མ་ཁྱབ་བསྒྲགས་བྱེད་མཁན་གྱི་མིང་ཐོ་མང་པོ་ཞིག་སྒོ་བརྒྱབ་ཡོད་པ་དང་། གནས་ཚུལ་རྫུན་མ་ཁྱབ་བསྒྲགས་བྱེད་མཁན་དེ་ཚོའི་རྒྱབ་ལ་རྒྱ་ནག་གཞུང་ཡོད་པ་བརྗོད་བཞིན་འདུག་ཕྱི་ལོ་2016ལོར་ཨ་མི་རི་ཀའི་ནང་གི་ཧར་ཝརཌ་གཙུག་ལག་སློབ་གྲྭའི་ཞིབ་འཇུག་སྙན་ཐོ་ཞིག་གི་ནང་། རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་ཐོག་གནས་ཚུལ་སྤེལ་བའི་ནང་ནས། ཐེར་འབུམ་ཕྱེད་ཀ་ཙམ་རྒྱ་ནག་གཞུང་གིས་དངུལ་སྤྲད་པའི་དྲ་རྒྱའི་བེད་སྤྱོད་བྱེད་མཁན་གྱི་གནས་ཚུལ་རྫུན་མ་སྤེལ་མཁན་ཡིན་པ་འགྲེལ་བརྗོད་བྱས་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཛམ་གླིང་ནང་གི་ཆེས་སྙན་གྲགས་ལྡན་པའི་ཚན་རིག་པ་ཕན་ཚུན་འབྲེལ་བ་བྱུང་གནང་ཡོད་པའི་སྐོར་ལ། ༸གོང་ས་ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་དངོས་བྱུང་གློག་བརྙན་གྱི་ལམ་ནས། རིང་མིན་ཕྱི་ཟླ་8པའི་ཚེས་31ཉིན་རྒྱལ་སྤྱིའི་ནང་དུ་སྟོན་གནང་གི་ཡོད་པ་ལྟར། དེའི་ཐད་ལ་དམིགས་བསལ་ཕྱོགས་སྒྲིག་ཞུས་པའི་ལས་རིམ་ཞིག་གཟིགས་འབུལ་ཞུ་རྒྱུ་ཡོད། My body is this person, half Buddhist monk, half scientist. འདི་ནི་ལོ་ངོ་40ལྷག་གི་རིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་ཡུལ་མི་འདྲ་བའི་ཚན་རིག་པ་ཁག་དང་བགྲོ་གླེང་གནང་བ་བརྒྱུད། འཛམ་གླིང་སྤྱི་ཡི་ཕན་བདེའི་ཆེད་ཤུགས་རྐྱེན་ཇི་འདྲ་བྱུང་ཡོད་མེད་ཀྱི་སྐོར་གློག་བརྙན་ཞིག་ཡིན་པ་རེད། རྒྱུན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་རང་ཚན་རིག་པ་ཞིག་ཡིན་པ་དང་། སྐུ་གཞོན་ནུའི་དུས་ནས་འཕྲུལ་རིག་ལ་སོགས་ཚན་རིག་གི་ཆ་ཤས་ཁག་ལ་ཐུགས་སྣང་ཆེན་པོ་ཡོད་པ་བཀའ་གནང་གི་ཡོད་པ་རེད། He says in the film that if he had not been picked as the reincarnation of ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གློག་བརྙན་ནང་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ངོས་འཛིན་ཞུས་མེད་ཚེ་ཚན་རིག་པ་ཞིག་གནང་སྲིད་པ་བཀའ་གནང་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་40ལྷག་གི་རིང་ཚན་རིག་པའི་གཞིས་ཡུལ་མི་འདྲ་བ་ཁག་ལ་ཐུགས་སྣང་དང་། ལྷག་པར་དུ་ལོ་ངོ་30ལྷག་གི་རིང་འཛམ་གླིང་ནང་གི་ཚན་རིག་པ་ཆེས་གྲགས་ཅན་མི་སྣ་མང་པོ་དང་ལྷན་བགྲོ་གླེང་དང་ཐུག་འཕྲད་བྱུང་བ་བརྒྱུད། ནུབ་ཕྱོགས་ཚན་རིག་པ་དང་ཤར་ཕྱོགས་ནང་པའི་གཞུང་ལས་གསུངས་པའི་ཚན་རིག་གི་དབར་ ལོ་རྒྱུས་ནང་བྱུང་མ་མྱོང་པའི་འབྲེལ་ཐག་ཧ་ཅང་ཉེ་པོ་ཆགས་ཏེ། ཕྱོགས་ཕན་ཚུན་གཉིས་ཀར་ལེགས་སྐྱེས་ཆེན་པོ་ཐོབ་ཡོད་པ་རེད། I think it can serve 7 billion human being. ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་གློག་བརྙན་འདི། 2013་ལོ་ནས་བཟོ་སྐྲུན་གྱི་ལས་གཞི་དངོས་སུ་འགོ་འཛུགས་བྱུང་ཞིང་། འདས་པའི་མི་ལོ་6་གི་རིང་འཛམ་གླིང་ས་ཕྱོགས་གང་ས་ནས་བརྙན་པར་ཆེས་དཀོན་པོ་མང་པོ་ཐབས་འཚོལ་གནང་དགོས་བྱུང་འདུག་ལོ་ངོ་30འི་གོང་ཨ་མི་རི་ཀའི་གྲོས་ཚོགས་ཀྱི་ལས་བྱེད་བུད་མེད་ཐོག་མའི་གྲས་ཡིན་པ་ཌོན་ཨེང་གལ་ལགས་ནི། ཕྱི་ལོ་1996་ལོར་ཨ་རིའི་ནང་པིས་ཇེམ་ཞི་བདེའི་བསྟི་གནས་ཁང་ཐོག་མར་གསར་འཛུགས་གནང་མཁན་ཞིག་ཡིན་པ་དང་། བསྟི་གནས་ཁང་དེ་ཡིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམ་པའི་ཕྱག་ལས་དང་དགོངས་གཞི་གསལ་སྟོན་གྱི་གློག་བརྙན་རིམ་པར་བཟོ་སྐྲུན་གནང་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་པ་སྤྱི་དང་། ལྷག་པར་དུ་ཚན་རིག་ཐོག་རླབས་ཆེན་གྱི་མཛད་པ་བསྐྱངས་པ་ཁག་ཟུར་འདོན་ཞུས་པའི་གློག་བརྙན་ཐོག་མ་དེ་ཡིན་པ་རེད། ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་གློག་བརྙན་འདི་ལོ་ངོ་6་གི་རིང་བཟོ་སྐྲུན་ལེགས་གྲུབ་བྱུང་ཞིང་། ཕྱི་ལོ་1932་ལོར་འགོ་འཛུགས་ཞུས་པའི་འཛམ་གླིང་ནང་གི་གློག་བརྙན་དུས་སྟོན་རྙིང་ཤོས་སུ་གྱུར་པ་ཝེ་ནིས་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་ད་རེས་གཟིགས་འབུལ་གནང་རྒྱུ་དེ་ནི་ཐོག་མར་ཆགས་ཀྱི་ཡོད་པ་དང་། པིས་ཇེམ་ཞི་བདེའི་བསྟི་གནས་ཁང་གི་ལས་བྱེད་དང་གློག་བརྙན་སྒྲིག་སྦྱོར་བ་ཨེ་ལི་ཛི་བེཐ་ཧོ་ལོ་ཝེ་ཡིས་2013་ནས་གློག་བརྙན་དེའི་སྒྲིག་སྦྱོར་བའི་ལས་འགན་བཞེས་འདུག Tapes from Mind and Life, and we watched thousands of hours of them. So, ང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐོར་ལ་བརྙན་འཕྲིན་མང་པོ་མཇལ་ནས་ཉམས་ཞིབ་ཞུ་དུས། བློ་སྐྱེད་ཧ་ཅང་ཆེན་པོ་ཐོབ་བྱུང་། ཐོག་མར་སེམས་དང་སྲོག་གི་གློག་བརྙན་དེ་ཚོ་ལྟ་རྒྱུར་ཉོབ་སྣང་ཡོང་གི་རེད་བསམ་ན་ཡང་། དེ་ལས་ལྡོག་སྟེ། གློག་བརྙན་དེ་ཚོ་སུས་བལྟས་ཀྱང་བསམ་བློ་ཕྱུག་པོ་ཆགས་པའི་རྒྱུ་ཆ་ཡིན་པ་ངེས་ཤེས་རྙེད་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་ཛ་དྲག་གི་གནས་སྟངས་འོག་དགུང་ལོ་16་ལ་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་འཁེལ་ཞིང་། དགུང་ལོ་24་ལ་རང་ཡུལ་ཤོར་བ་བཅས་ཀྱི་གནས་སྟངས་འོག་ཚན་རིག་ཐོག་དམིགས་བཀར་སློབ་གཉེར་གནང་རྒྱུ་བྱུང་མེད་ཀྱང་། ༸གོང་ས་མཆོག་གི་དགོངས་པར་འཛམ་གླིང་སྐྱེ་འགྲོའི་བདེ་སྐྱིད་ཆེད། ཚན་རིག་ཐོག་ནས་ཞབས་འདེགས་རླབས་ཆེན་སྒྲུབ་ཐུབ་རྒྱུ་ཡོད་པ་ངོས་འཛིན་གནང་གི་ཡོད་པ་རེད། འཇར་མན་གྱི་དངོས་ཁམས་ཚན་རིག་པ་གྲགས་ཅན་ཁཱལ་ཝེ་སི་ཀར་དང་། ཨ་རིའི་དངོས་ཁམས་ཚན་རིག་པ་གྲགས་ཅན་ཌེ་བིད་ཝོམ་བཅས་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཚན་རིག་གི་དགེ་རྒན་ཐོག་མའི་གྲས་ཡིན་པ་དང་། ནང་པའི་ལྟ་གྲུབ་ལ་བྱང་ཆ་ཡོད་པ། ཅི་ལི་ནང་འཁྲུངས་པའི་དབང་རྩའི་ཚན་རིག་པ་གྲགས་ཅན་ཧྥ་རན་སིས་ཀོ་ཝེ་རེ་ལ་ཁོང་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨེ་ཌམ་ཨིང་གལ་བཅས་དང་ལྷན་1987་ལོར་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐོག་མར་དབུ་འཛུགས་གནང་མཁན་ཞིག་ཡིན་ཞིང་། སྐུ་ཞབས་ཝེ་རེ་ལ་ཁོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་དད་གུས་ཧ་ཅང་ཆེན་པོ་ཞུ་མཁན་ཞིག་ཡིན་པ་རེད། སྐུ་ཞབས་ཝེ་རེ་ལ་ཁོང་མཆིན་པའི་སྐྲན་ནད་ཕོག་པའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་བཀའ་ལན་ཞིག་བསྐུར་གནང་མཛད་དེ། ཁོང་རང་སྨན་བཅོས་གནང་རྒྱུ་མིན་པའི་ཐག་གཅོད་ལ་འགྱུར་བ་ཕྱིན་ཏེ་དྲག་སྐྱེད་བྱུང་ནས། སེམས་དང་སྲོག་གི་ཚོགས་འདུ་རྗེས་མའི་སྐབས་མཇལ་འཕྲད་སྐབས་སུ་ཐུགས་ཚོར་ཆེན་པོ་བྱུང་ཡོད་པ་རེད། སྔ་མོ་ཡིན་ན་ནུབ་ཕྱོགས་པ་ཚོས་བོད་ཀྱི་ནང་ཆོས་ལ་བླ་མའི་རིང་ལུགས་ཞེས་ཡ་མཚན་ཅན་ཞིག་ཏུ་ལྟ་བ་ལས། ནང་པའི་གཞུང་ལུགས་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་སྤྱི་དང་། ལྷག་པར་དུ་གཞི་ཡི་གནས་ལུགས་སྟོན་པའི་རྣམ་གཞག་ཁག་ནི་ཚན་རིག་གི་ལམ་ནས་གཏན་ལ་ཕབ་པའི་ཤེས་བྱ་ཕྱུག་པོ་ཞིག་ཡིན་པ་ཤེས་རྟོགས་དེ་ཙམ་མེད་པ་རེད། ད་ཆ་ནུབ་ཕྱོགས་ཚན་རིག་པ་ཚོས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནུབ་ཕྱོགས་ཀྱི་ཆེས་ཡར་ཐོན་ཚན་རིག་པ་གྲགས་ཅན་གྱི་གྲས་སུ་ཚུད་པ་ཙམ་དུ་མ་ཟད། ཌོན་ཨིང་གལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་སྐྱེ་འགྲོའི་བདེ་རྩའི་ཆེད་རྟག་ཏུ་མཛད་པ་སྐྱོང་མཁན་གྱི་ཚན་རིག་པ་རྩེ་ཕུད་གྲས་སུ་ངོས་འཛིན་ཞུ་གི་འདུག I rate him as a 10. ༸གོང་ས་མཆོག་ལ་ཚན་རིག་པ་ཞིག་གི་ཆ་ནས་བརྒྱ་ཆ་1་ནས་10་བར་འབུལ་དགོས་ན་10་ཆ་ཚང་འབུལ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོགས་སློང་དཔྱད་པ་གནང་བའི་བརྒྱུད་ནས། ཚན་རིག་པ་ཁོང་ཚོར་ཚན་རིག་ཉམས་ཞིབ་ཚོད་ལྟ་ཁག་ནང་དཔྱད་ཞིབ་བྱེད་རྒྱུའི་རྒྱུ་ཆ་མང་པོ་ཐོབ་ཡོད་པ་རེད། I mean, his mind is a scientific mind. ཚན་རིག་པ་དང་ལྷན་བགྲོ་གླེང་གནང་དུས། སྐབས་མང་པོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་ཚོའི་འཆར་སྣང་ལ་ཡོད་པའི་གནད་དོན་མང་པོ་ཞིག་བཀའ་འདྲིའི་ལམ་ནས་དོགས་སློང་གནང་གི་ཡོད་པ་རེད། Couple steps ahead of them, and then he has an incredible insight. But ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀ་དང་ཡོ་རོབ། རྒྱ་གར། ཉི་ཧོང་། རྒྱ་མི། རུ་སོག་བཅས་ཀྱི་ཚན་རིག་པ་མང་པོའི་མཉམ་དུ་སྣང་སྲིད་རིག་པ་དང་ཚད་རྡུལ་དངོས་ཁམས་རིག་པ། སེམས་ཁམས་དབང་ཤེས། ཀླད་ཁམས་དབང་རྩའི་ཚན་རིག་འདུས་རྡུལ་དང་རིགས་རྒྱུན་ཚན་རིག་བཅས་ཀྱི་ཐོག་ལ་བགྲོ་གླེང་གནང་ཡོད། As well, it's truly transformed the lives of several of these. འབྲེལ་བ་འདི་བརྒྱུད་ནས་འཛམ་གླིང་ནང་གི་ཚན་རིག་པ་སྙན་གྲགས་ཅན་མང་པོའི་ལྟ་ཕྱོགས་ལ་འགྱུར་བ་བྱུང་ནས། ༸གོང་ས་མཆོག་མ་མཇལ་གོང་ལ་སྔོན་དཔག་བྱས་པ་ལས་རྦད་དེ་ཁ་ཁ་ཆགས་ཡོད། Huge impact here, and then this. ཀླད་ཁམས་དབང་རྩའི་ཚན་རིག་པ་སྐུ་ཞབས་ཝེ་རེ་ལ་དང་། སྐུ་ཞབས་རི་ཆར་ཌེ་བིད་སན་བཅས་དང་ལྷན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་མང་བཀའ་བསྡུར་གནང་འབྲས་སུ། དཔལ་ནཱ་ལེནྡྲའི་གཞུང་ལ་སློབ་གཉེར་བའི་མི་ཡི་བསམ་བློའི་རང་བཞིན་ལ་འགྱུར་ལྡོག་ཡོད་མེད་འཕྲུལ་རིག་ཐོག་ནས་བརྟག་དཔྱད་བྱས་པའི་མཐའ་མར། ཚན་རིག་པའི་ངོས་ནས་ཀླད་པར་འགྱུར་ལྡོག་འགྲོ་རྒྱུ་མེད་པ་བརྗོད་པའི་ལྟ་བ་དེ་ལས་ལྡོག་སྟེ། འགྱུར་ལྡོག་འགྲོ་རྒྱུ་ཡོད་པ་གསར་དུ་ཤེས་རྟོགས་བྱུང་ཡོད་ལ། ད་ཆ་དགོན་སྡེ་ཁག་ནང་དངོས་སུ་ཚན་རིག་སློབ་གཉེར་གྱི་ལམ་ལུགས་ལག་བསྟར་གནང་བཞིན་ཡོད་པ་རེད། Not just Buddhist monks becoming scientists. ནང་པའི་དགེ་འདུན་པ་རྣམས་ཚན་རིག་པར་འགྱུར་བ་གཅིག་པུ་མིན་པར། འདི་ཡིས་ཚན་རིག་རིག་གནས་རང་ལ་ཕན་ནུས་ཆེན་པོ་བྱུང་ཡོད་པ་རེད། Individual human beings and also ཡང་སེམས་ཁམས་ཚན་རིག་པ་པོལ་ཨེག་མན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བའི་རྗེས་སུ་བྱམས་པ་དང་སྙིང་རྗེ་ནི་ཆོས་ཁས་ལེན་མིན་དང་། ཆོས་ལུགས་ཀྱི་རྒྱབ་ལྗོངས་ག་འདྲ་ཞིག་ཡིན་རུང་འགྲོ་བ་ཀུན་ལ་ཕན་ནུས་ཡོད་པར་ཁས་ལེན་གྱིས། ལོ་མང་རིང་བགྲོ་གླེང་ཞུས་ཏེ་འཛམ་གླིང་སྤྱི་ཡི་བདེ་རྩའི་ཐོག་ལ་ཞབས་འདེགས་སྒྲུབ་ཀྱི་ཡོད་པ་ཆེ་བསྟོད་ཆེན་པོ་ཞུས་ཡོད་པ་རེད། ལོ་ངོ་2500་ལྷག་གི་ལོ་རྒྱུས་ཡོད་པའི་ནང་པ་སངས་རྒྱས་པའི་གཞུང་ལས་གསུངས་པའི་སེམས་ཁམས་རིག་པས། ད་ཆ་འཛམ་གླིང་ནུབ་ཕྱོགས་ཡུལ་གྲུའི་སེམས་ཁམས་ཚན་རིག་ལ་ལེགས་སྐྱེས་དང་ཕན་ཐོགས་ཤིན་ཏུ་ཆེན་པོ་སྒྲུབ་བཞིན་ཡོད་ལ། ནུབ་ཕྱོགས་པའི་སེམས་ཁམས་རིག་པ་བ་གྲགས་ཅན་མང་ཆེ་བས་ནང་པ་སངས་རྒྱས་པའི་གཞུང་ལས་གསུངས་པའི་སེམས་ཁམས་རིག་གནས་ལ་སློབ་གཉེར་དང་། བླང་བྱ་ཤུགས་ཆེ་ཡོད་པ་ཡོངས་གྲགས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་ལ། ནང་དོན་རིག་པར་གོ་བ་ཆགས་པའི་སྐྱེས་བུ་མང་པོས། ནུབ་ཕྱོགས་པའི་སེམས་ཁམས་རིག་པ་ནི། ད་ཆ་གསར་དུ་འགོ་ཚུགས་པ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་རེད། ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་གློག་བརྙན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་ཕུགས་རྒྱང་རིང་པོར་སྐྱེ་འགྲོའི་བདེ་སྐྱིད་ལ་དམིགས་ནས་ཚན་རིག་པ་དང་ལྷན་དུ་ཞིབ་འཇུག་གནང་བ་ཁག་སྟོན་ཐབས་ཞུས་ཡོད་ཅིང་། གློག་བརྙན་བཟོ་སྐྲུན་ཇུས་འགོད་པ་ཌོན་ཨིང་གལ་ལགས་ཀྱིས། གློག་བརྙན་འདི་ནི་མ་འོངས་མི་རབས་མང་པོར་བཟང་པོའི་བསླབ་བྱ་མཁོ་སྤྲོད་བྱས་པའི་༸གོང་ས་༸སྐྱབས་མགོན་ཆེན་པོའི་གསུང་ཚབ་ཅིག་ཆགས་པའི་རེ་བ་གནང་གི་ཡོད་པ་རེད། Doing is so important. And so I think it could ༸གོང་ས་མཆོག་གིས་མཛད་པ་སྐྱོང་བཞིན་པ་འདི་ཚོ་ཤིན་ཏུ་གལ་ཆེན་པོ་དང་། གློག་བརྙན་འདིའི་བརྒྱུད་ནས་དགོངས་གཞི་དང་གཟིགས་རྒྱང་རྣམས་གསལ་པོ་རྒྱ་ཁྱབ་ཡོང་བའི་རེ་བ་ཡོད། For humanity 200 years from now could look very different. ༸གོང་ས་མཆོག་གི་དགོངས་གཞི་ཡིས་མ་འོངས་ལོ་200་ནང་ལ་ད་ལྟའི་འཛམ་གླིང་ནང་གི་དཀའ་ངལ་དང་གནས་ཚུལ་སྡུག་པོ་མང་དག་ཅིག་འབྱུང་བཞིན་པ་དེ་ཚོ་ཞི་སྟེ་བཟང་པོའི་ཁ་ཕྱོགས་སུ་འགྱུར་གྱི་རེད་བསམ་གྱི་འདུག། གློག་བརྙན་འདི་ཕྱི་ཟླ་8་པའི་ཚེས་31་ཉིན་ཝེ་ནིས་དུས་སྟོན་ཐོག་ཐེངས་དང་པོར་འགྲེམས་སྤེལ་གནང་གི་ཡོད་པ་རེད། ལས་རིམ་འདི་བོད་སྐད་སྡེ་ཚན་གྱི་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱི་ཇུས་འགོད་ལམ་སྟོན་འོག་ནོར་བདེ་སྒྲོལ་མ་ལགས་ཀྱིས་བརྙན་པར་སྒྲིག་སྦྱོར་དང་གུས་པ་བཀྲ་ཤིས་དབང་ཕྱུག་གིས་གསར་འགོད་ཕྱོགས་སྒྲིག་ཞུས་པ་ཡིན། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེའི་ལྡེ་ར་ལྡུན་ཁུལ་དུ་བོད་མི་རྒན་རབས་བྲིས་ཀློག་མི་ཤེས་པ་རྣམས་ལ་ཡིག་རྨོངས་སེལ་ཐབས་སུ་དམིགས་ནས་བོད་ཡིག་འབྲི་ཀློག་གི་སྦྱོང་བརྡར་སྤྲོད་ནས་སློབ་ཁྲིད་བྱེད་བཞིན་ཡོད་པ་དང་། དེའི་ཐད་ལ་ཆེད་སྒྲིག་གི་ལེ་ཚན་ཞིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ག་རེ་ཡིན་ན་དཔེ་ཆ་ནང་ཆོས་ཤིག་ནང་རེད། གང་དགོས་ཅིག་མ་ཤེས་དུས་ལ་སོ་སོ་སེམས་པ་དཔེ་ཕམ་མཁན་འདྲ་བོ་བྱེད་འདུག་ལ། ཡིན་ལབ་ཡིན་ད་དེ་འདྲ་གཞི་ནས་ཁོང་ཚོ་ཡི་དེ་ལ་ད་ང་ཚོ་ལ་མི་དགེ་བཤེས་ལགས་དང་དེ་ཚོ་ཡི་དེ་ནི་མ་སློབ་གྲྭ་ཁྲིད་ཀ་ང་སུམ་ཅག་སྦྱང་ཕྱག་དཔེ་ཀློག་ཤེས་ཀྱི་རེད་ལབ་ནི་ད་སོ་སོ་ཀ་ང་སུམ་ཅག་ཅིག་དེ་འདྲ་ཏི་ཤེས་ཤེས་ཀྱི་འདུག་ལབ་ཡིན། བོད་མི་ཡིག་རྨོངས་པ་ཁག་ཅིག་ལ་བོད་ཡིག་སློབ་རྒྱུའི་ལས་འཆར་ཞིག་འགོ་བཙུགས་ཡོད་པ། ཟླ་འདི་ཡི་ཚེས་6་ཉིན་བདེ་སྐྱིད་གླིང་བོད་མིའི་གཞིས་སྒར་དུ། བོད་མི་ཡིག་རྨོངས་རྩ་བ་ནས་མི་ཤེས་མཁན་དང་གཞུང་ལུགས་དེ་ཙམ་འཇོན་པོ་མེད་རིགས་རྣམས་ཀྱི་ཡིག་རྨོངས་སེལ་ཐབས་ལ་དམིགས་ནས་ཡི་གེ་བསླབ་པའི་ལས་གཞི་ཞིག་འགོ་འཛུགས་གནང་བ་དང་། ལས་གཞི་འདི་འདྲ་ཞིག་སྤེལ་དགོས་པའི་དམིགས་ཡུལ་གཙོ་བོ་གཅིག་ནི། བོད་མི་རིགས་གཅིག་ལ་ཡིན་ནའང་དཔེ་ཆ་ཀློག་ཐུབ་པ་བཟོ་རྒྱུའི་ཆེད་དུ་ཡིན་པ་རེད་འདུག། བོད་མི་རིགས་གཅིག་ལ་ཡིན་ནའི་ཨ་ནི་དཔེ་ཆ་གཅིག་ཀློག་ཐུབ་པ་ཞིག་བཟོ་ཐུབ་ན་བསམ་ནས། ཨ་ནི་དེ་བ་ལ་རྒྱལ་བ་སྐུ་ཕྱྭའི་ཞབས་འདྲེན་རེད། ཨ་ནི་ནང་ཆོས་ངོ་སྤྲོད་སྐབས་ལ་དཔེ་ཆ་མ་ཤེས་དུས་བློ་ཕམ་བྱེད་མཁན་མང་པོ་ཅིག་འདུག། དེ་ལ་བརྟེན་ཨ་ནི་དབུས་ས་གཉིས་ཀྱི་གོ་སྒྲིག་འོག་ནས་ཨ་ནི་དེ་ང་ཚོས་ཀྱི་གོ་སྒྲིག་ཞུས་པ་ཡིན། ཐེངས་འདིའི་སྦྱོང་བརྡར་གྱི་འཛིན་གྲྭའི་ནང་སློབ་མ་ལོ་ན་40་ནས་80་གྱ་གྲངས་པ་ཡིན་པ་40་ལྷག་ཙམ་འཛུལ་ཞུགས་བྱས་འདུག་པ་དང་། དེ་ཡི་ནང་བོད་ཡིག་རྩ་བ་ནས་མི་ཤེས་མཁན་དང་། ཡང་ཡིག་རྨོངས་ཁྲོད་ཀྱི་གཞུང་ལུགས་འཇོན་པོ་མེད་རིགས་ཀྱིས་སྡེ་ཚན་ཁག་གཉིས་ལ་བགོས་ཏེ་སློབ་ཁྲིད་གནང་མུས་རེད་འགའ། སློབ་གཉེར་བ་ཁག་ཅིག་ནས་སེམས་ཚོར་ཆེན་པོས་དེ་སྔོན་ཡིག་རྨོངས་མ་ཆོད་པའི་དཀའ་ངལ་དང་། ད་ཐེངས་གོ་སྐབས་འདི་བརྒྱུད་མ་འོངས་པར་སེམས་ཤུགས་ཆེན་པོས་ཡི་གེ་གཞུང་ལུགས་བྱང་ཆུབ་པ་མ་ཤེས་བར་དུ་སྦྱོང་བརྡར་བྱེད་ཀྱི་ཡིན་ཞེས་གསུངས་སོང་། དེ་ཡི་ནང་ནས་དགུང་ལོ་83་ལ་སོན་པའི་སློབ་གཉེར་བ་དབྱངས་ཅན་པད་མ་ལགས་ནས། ང་རང་གིས་བོད་ཡིག་ཀློག་ཡག་པོ་མ་ཤེས་བར་དུ་འབད་བརྩོན་ཧུར་ཐག་བྱེད་རྒྱུ་ཡིན་ཞེས་གསུངས་སོང་། དེ་ཡང་ང་རང་ཚོ་ཡིན་པ་དུ་མ་ཤེས་པ་དུ་མཐའ་དེ་སྐོར་སྐྱེལ་ཡས་ཡིན། ད་དེ་བོད་ཡིག་ད་དངོས་གནས་དེ་ནས་ད་དེ་ནང་ཆོས་ནང་དུ་ནས་དཔེ་ཆ་མ་ཟིན་སེམས་པ་སྐྱིད་པོ་འདུག། དཔེ་ཆ་དེ་ཀློག་ཐུབ་པ་ཞིག་ཕར་དུ་སྦྱང་ཡས་ཡིན། ཡང་ལོ་ན་40་ར་སོན་པའི་བསོད་ནམས་ལྷ་མོ་ལགས་ནས། ང་རང་ཆུང་དུས་སློབ་སྦྱོང་གི་གོ་སྐབས་མ་རག་ཀྱང་། ད་ཐེངས་སློབ་སྦྱོང་བྱེད་རྒྱུའི་གོ་སྐབས་འདི་འདྲ་ཞིག་རག་པ་ཧ་ཅང་དགའ་པོ་བྱུང་ཞེས་དང་། ད་ལྟའི་ཆར་ཀ་མད་སུམ་ཅུ་ངོ་འཕྲོད་ཙམ་བྱུང་སོང་ཞེས་གསུངས་སོང་། ཀ་ཁ་ནས་འགོ་ནས་ཡར་འགོ་བཙུགས་ཡ་དེ་འདྲ་ཡི་གེ་སྦྱང་ཡ་སློབ་སྦྱོང་གནང་སོང་། ཨ་ནི་ང་ཡང་སྦྱང་ཡ་དུས་ཚོད་གོ་སྐབས་རག་སོང་། དགའ་བོ་དཔེ་བྱུང་སོང་། ད་ལྟ་ང་ཀ་ནས་ཡར་འགོ་བཙུགས་གནང་གི་ཡོད་ལ། ཨ་ནི་མ་འོངས་པ་ལ་མི་གཞན་དག་ཡིན་ན་སློབ་སྦྱོང་མ་ཤེས་མཁན་ཡོད་ན། སོ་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 བསམ་ཡག་པའི་སེམས་ཤུགས་བསྐྱེད་ནས་རྒན་གོག་ཡིན་བསམ་པ་མ་བྱེད། ང་ལོ་63་ཡིན། ད་རུང་ཡིན་ན་ཀ་ང་སུམ་ཅུ་སྦྱང་གི་ཡོད། རྩ་བའི་རྒན་རྒོན་ཚོ་ལས་ཀ་དམིགས་བསལ་བ་གང་ཡང་མེད་སྟབས། ནང་ཆོས་ལ་ཉམས་ལེན་དང་སྦྱོང་བརྡར་བྱེད་པའི་དུས་ཚོད་ཡོད་ཀྱང་། ཡིག་རྨོངས་རྩ་བ་ནས་མ་ཤེས་སྟབས་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པས། དཀའ་ངལ་དེ་དག་སེལ་ནས་མ་འོངས་པར་ངག་ཐོག་ནས་ལད་ཟློས་ཀྱིས་ཤོབ་བསྡད་པ་ཙམ་མ་ཡིན་པར། སོ་སོ་རང་ཉིད་ཀྱི་དཔེ་དེབ་ནང་ནས་ནང་ཆོས་ཀྱི་གོ་རྟོགས་རྙེད་ཐབས་ལ་དམིགས་ནས་ལས་གཞི་འདི་འགོ་འཛུགས་ཞུས་པ་ཡིན་ཞེས་དང་། ཁོ་ཚོས་ཡིག་ངོ་ཡག་པོ་ཞིག་ཆོད་པ་དང་མཉམ་དུ། ཀ་8000་པ་སོགས་ལེའུ་རེའམ་བམ་པོ་རེ་གཉིས་པར་བཤུས་ཀྱི་ནང་དོན་འགྲེལ་བཤད་དང་སྦྲགས་སྦྱོང་བརྡར་བྱེད་བཅུག་རྩིས་ཡོད་ཅེས་གསུངས་སོང་། ཅིག་སོ་སོ་རང་གི་དེབ་ལ་ལྟ་བྱས་ཅིག་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་ཐུབ་ཡག་དེ་འདྲ་གི་རེ་བ་དང་བྱས་བྱས་ནི་ང་ཚོ་འདུག་སེ་ད་ལྟ་བོད་ཡིག་བསླབ་ཡ་དེ། བོད་ཡིག་སྦྱང་མཁན་ཡོད་ན་ཕེབས་ཤོག་ཞུས་པ་ནང་བཞིན་གྱི་ཐོ་བསྐྱོན་པ་རེད། མི་45་46་དེ་འདྲ་ཞིག་ཐོ་བསྐྱོན་ཤག་ར། དེ་ཐོ་བསྐྱོན་པ་ནང་བཞིན་གྱི་ཕལ་ཆེར་40་ཙམ་ད་ཉི་མ་ཆ་ཆེན་ཕེབས་ཀྱི་འདུག་ཕེབས་པ་ཙམ་དུ་མ་ཟད་ང་ཚོ་ཆུ་ཚོད་གཅིག་གཅིག་རིང་དུ་རྣམ་པ་ཚོ་ཧུར་ཐག་འབད་ཐག་ད་ལན་གྱི་ལས་གཞི་འདི་བརྒྱུད་གོ་སྒྲིག་པ་དང་སློབ་གཉེར་བ་ཐུན་མོང་གི་ངོས་ནས་དཀའ་ངལ་དེ་དག་སེལ་ཐུབ་པའི་ཡིད་ཆེས་དང་རེ་བ་ཆེན་པོ་ཞིག་སྐྱོད་ཀྱི་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིའི་གླུ་གཞས་ཀྱི་ལེ་ཚན་ནང་བོད་ཀྱི་ཟློས་གར་ཚོགས་པས་འཁྲབ་པའི་མངའ་རིས་ཀྱི་འཁྲབ་གཞས་མཚན་ལྡན་བླ་མ་ཕེབས་བྱུང་ཞེས་པའི་གླུ་གཞས་དེ་ལ་མཉམ་དུ་གཟིགས་ཏེ། དེ་རིང་གི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ལྷན་རྒྱས་ཚོས་ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཞིམ་བྱུང་ལ།